ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་ལྟ་མཁན་རྣམ་པ་ཁྱོད་ཚོ་བདེ་མོ་ཡིན་ན། ང་དཔལ་ལྡན་རྒྱལ་ཡིན། དེ་རིང་གི་གསར་འགྱུར་ནང་ལ་གོང་ས་མཆོག་གིས་གནས་མཆོག་ཝཱ་ར་ཎ་སིར་ཆོས་ཞུ་བ་སྟོང་ཕྲག་ཁ་ཤས་ལ་སྤྱོད་འཇུག་ཆེན་མོའི་བཀའ་ཁྲིད་གནང་བཞིན་ཡོད་པའི་གནས་ཚུལ་དང་། དེ་ནས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་རྒྱ་གར་གཞུང་མང་གཉིས་ལ་བོད་དོན་ཞུ་གཏུག་གི་ལས་འགུལ་གཞི་རྒྱ་ཆེན་པོ་ཞིག་སྤེལ་བཞིན་ཡོད་པའི་གནས་ཚུལ། དེ་ནས་རྒྱ་ནག་གཞུང་གིས་བོད་མི་ཞིག་ལ་ཕྱི་ཕྱོགས་ཀྱི་གསར་འགོད་པར་འབྲེལ་བ་བྱས་པར་ཉེས་འཛུགས་བྱས་ནས་འཛིན་བཟུང་བཙོན་འཇུག་བྱས་ཡོད་པ་སོགས་ཀྱི་གནས་ཚུལ་ཡོད། གོང་ས་མཆོག་གིས་ཟླ་བ་འདིའི་ཚེས་7ཉིན་ནས་ཉིན་བཞི་གི་རིང་ལ་གནས་མཆོག་ཝཱ་ར་ཎ་སིར་ཆོས་ཞུ་བ་སྟོང་ཕྲག་ཁ་ཤས་ལ་སྤྱོད་འཇུག་ཆེན་མོའི་བཀའ་ཁྲིད་གནང་བཞིན་ཡོད་པ་རེད། སྤྱོད་འཇུག་ནས་གསུངས་པ་ནང་བཞིན། དེང་དུས་བདག་ཚེ་འབྲས་བུ་ཡོད། མི་ཡི་སྲིད་པ་ལེགས་པར་ཐོབ། དེ་རིང་སངས་རྒྱས་རིགས་སུ་སྐྱེས། སངས་རྒྱས་སྲས་སུ་ད་གྱུར་ཏོ་གསུངས་པ་ནང་བཞིན། བྱང་ཆུབ་སེམས་ཟེར་ཡ་དེ་རྒྱུད་ལ་སྐྱེས་པ་ཡིན་ན། ད་དུས་ཚོད་སྔ་ཕྱི་ཞིག་མ་གཏོགས་ཅིག་སངས་རྒྱས་ཀྱི་གོ་འཕང་ཐོབ་ཡ་ཡིན་པ་བརྒྱ་ཆ་100ཐམ་པ་གཏན་འཁེལ་ཐུབ་པ་ཆགས་བསྡད་ཡོད་རེད། ད་ཐེངས་གསུང་ཆོས་ཞུ་མཁན་བོད་མི་དང་ཧི་མ་ལ་ཡའི་རི་རྒྱུད་ཀྱི་ནང་པའི་མི་རིགས། རྒྱ་གར་བ། རྒྱ་མི། ཀོ་རི་ཡ་དང་ཐའེ་ཝན་སོགས་རྒྱལ་ཁབ་46ལྷག་ནས་ཁྱོན་བསྡོམས་ཆོས་ཞུ་བ་སྟོང་ཕྲག་བདུན་བརྒལ་བ་ཆེད་བཅར་བྱས་འདུག། ཚེས་6ཉིན་རྒྱ་གར་གྱི་NDTVབརྙན་འཕྲིན་ཁང་གིས་གོང་ས་མཆོག་ལ་བོད་ནང་གི་རང་ལུས་མེར་སྲེག་ཐད་བཀའ་འདྲི་གནང་སྐབས་གོང་ས་མཆོག་གིས། ན་ནིང་བོད་ནང་ལ་རང་ལུས་མེར་སྲེག་བཏང་བའི་གནས་ཚུལ་དང་པོ་བྱུང་སྐབས་ངེད་རང་ཉི་ཧོང་དུ་ཡོད། སྐབས་དེར་ངས་རྒྱ་ནག་གཞུང་ལ་ཡིད་སྐྱོ་བའི་གནས་ཚུལ་འདིའི་རྒྱུ་རྐྱེན་རྩད་གཅོད་བྱེད་དགོས་ཞེས་ནན་སྐུལ་ཞུས་པ་ཡིན་ཞེས་དང་། ཡང་གོང་ས་མཆོག་གིས་རྒྱ་ནག་གཞུང་གིས་བོད་ནང་རང་ལུས་མེར་སྲེག་གི་ངོ་རྒོལ་གྱི་རྒྱབ་ལ་ངེད་རང་ཡོད་པར་སྐྱོན་འཛུགས་བྱེད་ཀྱི་ཡོད་པ་དེས་བོད་ནང་གི་དཀའ་ངལ་སེལ་ཐབས་ལ་ཕན་ཐོགས་མེད་པ་རེད། རྒྱ་ནག་གཞུང་གིས་སྐྱོན་འཛུགས་བྱེད་རྒྱུའི་ཚབ་ལ་བོད་ནང་གི་དཀའ་རྙོག་སེལ་ཆེད་བསམ་བློ་གཏིང་ཟབ་བཏང་ནས་རང་ལུས་མེར་སྲེག་གི་རྒྱུ་རྐྱེན་ངོ་མ་རྩད་ཞིབ་བྱེད་རྒྱུར་འབོད་སྐུལ་གནང་གི་འདུག། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་རྒྱ་གར་གཞུང་མང་གཉིས་ལ་བོད་དོན་ཞུ་གཏུག་གི་ལས་འགུལ་གཞི་རྒྱ་ཆེན་པོ་ཞིག་སྤེལ་བཞིན་ཡོད་འདུག། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་ཟླ་བ་དང་པོའི་ཚེས་1ནས་འགོ་བཙུགས་ཏེ་ཟླ་བ་གཅིག་གི་རིང་ལ་རྒྱ་གར་གཞུང་མང་གཉིས་ལ་བོད་ནང་གི་ཛ་དྲག་གི་གནས་སྟངས་ངོ་སྤྲོད་དང་། བོད་དོན་ལ་རྒྱབ་སྐྱོར་ཡོང་ཐབས་ཀྱི་ལས་འགུལ་གཞི་རྒྱ་ཆེན་པོ་ཞིག་སྤེལ་བཞིན་ཡོད་པ་དང་། ལས་འགུལ་དེ་ནི་རྒྱ་གར་བྱང་ཕྱོགས་དང་བྱང་ཤར། དེ་བཞིན་རྒྱ་གར་ལྷོ་ཕྱོགས་བཅས་ཆ་བགོས་ཀྱིས་སྤྱི་འཐུས་དྲུག་རེས་སྣེ་ཁྲིད་གནང་ནས་མངའ་སྡེ་སོ་སོའི་དབུ་ཁྲིད་དང་གྲོས་ཚོགས་ཀྱི་འཐུས་མི་རྣམས་ལ་མཇལ་འཕྲད་གནང་ནས། གཙོ་བོ་རྒྱ་དཀར་ནག་གཉིས་ཀྱི་དཀའ་རྙོག་དེ་བོད་ཀྱི་དཀའ་རྙོག་དང་འབྲེལ་བ་ཆགས་ཡོད་པ་རྒྱ་གར་མང་ཚོགས་ནས་ཤེས་རྟོགས་ཡོད་པའི་ངང་བོད་དོན་ལ་རྒྱབ་སྐྱོར་བྱེད་དགོས་པའི་འགྲེལ་བརྗོད་དང་། རྒྱ་གར་གཞུང་མང་གཉིས་ཀྱིས་བོད་དོན་ལ་རྒྱབ་སྐྱོར་ཡོང་ཐབས་ཀྱི་ལས་དོན་འདི་ཟླ་བ་གཅིག་གི་རིང་ལ་སྤེལ་རྒྱུ་རེད་འདུག། རྒྱལ་མཚམས་མེད་པའི་གསར་འགོད་མཐུན་ཚོགས་ཀྱིས་རྒྱ་ནག་གཞུང་གིས་མདོ་སྨད་ཆབ་ཆ་ཁུལ་ནས་འཛིན་བཟུང་བྱས་པའི་དགེ་འདུན་པ་གསུམ་འཕྲལ་དུ་གློད་གྲོལ་གཏོང་དགོས་པའི་དགོས་འདུན་བཏོན་འདུག། དེ་ཡང་ན་ནིང་ཕྱི་ཟླ་11པའི་ནང་མདོ་སྨད་མཚོ་ལྷོ་ཁུལ་ཆབ་ཆ་གསོ་རིག་སློབ་གླིང་གི་སློབ་མ་1000ལྷག་གིས་རྒྱ་ནག་གཞུང་ལ་ཞི་བའི་ངོ་རྒོལ་བྱས་པའི་གནས་ཚུལ་ཁག་ཕྱི་ཕྱོགས་ལ་བཏང་ཡོད་ལུགས་ཉེས་འཛུགས་བྱས་ནས། འཆམ་རི་དགོན་པའི་དགེ་འདུན་པ་གསུང་རབ་རྒྱ་མཚོ་དང་ཡེ་ཤེས་བཟང་པོ། གྲགས་བཟང་བཅས་འཛིན་བཟུང་བཙན་ཁྲིད་བྱས་ནས། ད་ཆ་ཁོང་རྣམས་གང་དུ་ཡོད་མེད་ཤེས་རྟོགས་མེད་པར་གྱུར་ཡོད་པ་རེད། ཉེ་ལམ་ཧྥ་རན་སི་གི་རྒྱལ་སར་རྟེན་གཞི་བྱས་ཡོད་པའི་རྒྱལ་མཚམས་མེད་པའི་གསར་འགོད་ལྷན་ཚོགས་ཀྱིས། རྒྱ་ནག་གཞུང་གིས་འཛིན་བཟུང་བྱས་རྗེས་གར་སོང་ཆ་མེད་དུ་གྱུར་བའི་བོད་པའི་དགེ་འདུན་པ་གསུམ་གྱི་བདེ་འཇགས་ཀྱི་གནད་དོན་ཐོག་བློ་འཚབ་ཆེན་པོ་ཡོད་པ་དང་། རྒྱ་ནག་གཞུང་གིས་ཁོང་རྣམས་འཕྲལ་དུ་གློད་གྲོལ་གཏོང་དགོས་པའི་དགོས་འདུན་བཏོན་པ་དང་འབྲེལ། རྒྱ་ནག་གཞུང་གིས་གཞན་ལ་འབྲེལ་ལམ་བྱེད་ས་མེད་པ་བཟོ་བའི་ཆེད་དུ་བཙོན་འཇུག་དང་བཀག་ཉར་བྱེད་བཞིན་པ་འདི་དག་ནི་ཐ་ཤལ་གྱི་བྱ་སྤྱོད་ཞིག་རེད་ཞེས་སྐྱོན་བརྗོད་བྱས་འདུག། རྒྱ་ནག་གཞུང་གིས་མདོ་སྨད་རྨ་ལྷོ་རེབ་གོང་གི་བོད་མི་ཞིག་འཛིན་བཟུང་གིས་གསང་བའི་སྒོ་ནས་ཁྲིམས་ཐག་བཅད་འདུག། ད་ཆ་ཟི་ལིང་གྲོང་ཁྱེར་གྱི་བཙོན་ཁང་ཞིག་ཏུ་བཀག་ཉར་བྱས་འདུག་ལ། ཉེ་སྔོན་རྒྱ་ནག་གཞུང་གིས་བོད་མདོ་སྨད་མཚོ་སྔོན་ཞིང་ཆེན་རྨ་ལྷོ་ཁུལ་རེབ་གོང་སེང་གེ་ལྗོངས་ནས་ཡིན་པའི་རང་ལོ་25ཡིན་པ་ཡུམ་སྐྱབས་ཟེར་བ་ཞིག་འཛིན་བཟུང་བྱས་ཏེ། ཟླ་ཤས་རིང་གར་ཡོད་ཅི་བྱུང་གི་གནས་ཚུལ་ཤེས་རྟོགས་མེད་ཀྱང་། ཉེ་ཆར་ནང་མི་ཉེ་འབྲེལ་ཚོས་ཁོང་མཚོ་སྔོན་ཟི་ལིང་གྲོང་ཁྱེར་གྱི་བཙོན་ཁང་ཞིག་ཏུ་གསང་བའི་ཐོག་ནས་བཙོན་འཇུག་ཁྲིམས་ཐག་བཅད་ཡོད་པའི་གནས་ཚུལ་ཙམ་ལས། ལོ་ག་ཚོད་ཅིག་ལ་ཁྲིམས་ཐག་བཅད་ཡོད་མེད་ཀྱི་ད་ལྟའི་གནས་སྟངས་གསལ་བོ་ཤེས་རྟོགས་ལྷག་མེད་པ་རེད། གནས་ཚུལ་ཡོང་ཁུངས་ལྟར་ན། རྒྱ་ནག་གཞུང་གིས་ཡུམ་སྐྱབས་འཛིན་བཟུང་བྱེད་དགོས་དོན་ནི། ཁོང་གི་ལག་འཁྱེར་ཁ་པར་ནང་དུ་གོང་ས་མཆོག་གི་སྐུ་པར་དང་། རྒྱ་ནག་གི་དམག་མིས་བོད་མི་མང་ལ་གང་བྱུང་གཅར་རྡུང་བྱེད་བཞིན་པའི་འདྲ་པར་ཉར་ཡོད་པའི་ཉེས་འཛུགས་ཀྱི་འོག་ནས་བཙོན་འཇུག་བྱས་པ་རེད་ཟེར། ཡང་ས་གནས་བོད་མིའི་ཁྲོད་དུ། ཁོང་གིས་ཕྱི་ཕྱོགས་ཀྱི་གསར་འགོད་པ་ཞིག་དང་འབྲེལ་བ་ཡོད་པའི་གནས་ཚུལ་ཤེས་རྟོགས་བྱུང་བ་དང་། རྗེས་ནས་ཁ་པར་སྔོག་བཤེར་བྱས་ཏེ་འདྲ་པར་ཁག་ལག་སོན་བྱུང་སྟེ། འཛིན་བཟུང་བྱས་པ་ཡིན་ཚུལ་འབྲེལ་ཡོད་མི་སྣ་ཞིག་གིས་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་སོང་། རྣམ་པ་ཚོས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་ལ་བལྟས་པར་བཀའ་དྲིན་ཆེ། ལེ་ཚན་རྗེས་མའི་ནང་ང་ཚོ་ཡང་བསྐྱར་མཇལ་ཡོང་། ད་བདེ་མོ་བྱོས།